ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ད་ང་ཚོ་ཚང་མ་ཧ་གོ་ར་ལོ་གསར་སླེབས་འགྲོ་ཡ་ར་ཡ། མཉམ་དུ་ཉ་ཅིག་ཡུ་ཊུབ་པ་ཅིག་བོད་མི་ནུས་ར། འོན་ཏེ་ཅིག་མ་ལྟོས་ར། ཨ་ནི་ཨ་མ་ལགས་ལོ་གསར་རྔན་པ་པཱ་ལགས་ཨ་མ་ལགས་གཉིས་ཀ་ལ་སྤྲད་དགོས་བསམ་སོང་ཡ། ད་ཕལ་ཆེར་ངའི་ཨ་ཕ་ད་མོ་གོ་ལ་ཉེ་འཁོར་ཁ་ཆེ་ལ་ན། ད་ཡང་ལོ་གསར་སྐབས་སུ་ཡང་ཚང་མ་ཡི་རྔན་པ་འགྲོ་བསྐུར་གྱི་ཡོད་དུས་ཙམ་པ་དེ་རྩ་བོད་འགྲོ་ར་ཡ། འོན་ཏེ། ད་ལྟ་བ་ཡ། ཨ་ནི་དེ་ལ་ATM་འདི་ཚོ་ཅ་སང་གུ་རུ་ཞུ་རང་དུ་ཤི་ཅལ། ད་ཉི་མ་ཁ་ཤས་ཤིག་ནང་སླེབས་པ་ཡ། ཡ་ཨ་ནི། ད་རྡོག་རྡོག་ད་རིང་བརྙན་ཐུང་འདི་གང་ཟག་ཨེ་འདྲ་འགྲོ་བཞིན་ད་ག་རེ། ངེད་ཀྱི་ད་ཡུ་ཊུབ་པ་ཅིག་བོད་མི་འདི་ཨ་མ་ལགས་ལ་དྲིས་ར་ཡ། ཨ་ནི་ཨ་མ་ལགས་ཀྱི་རི་ཨེག་ཤན་ག་འདྲ་འགྲོ་ཞིག་འདུག་ཨ་ནི་ངའི་བརྙན་ཁེ་གོ་ཞིག་ལ་མེད་ཨེ་འགྲོ་ག་རེ་ལོ་གསར་རྔན་པ་སྤྲད་ཨེ་འགྲོ་དང་ཁ་ལོར་ད། ཨེ་འདྲ་ག་རེ། ཡུ་ཊུབ་པ་ཅིག་བོད་མི་འདི་ག་སླེབས་ཀྱི་འདུག་འགྲོ་ད་ཨེ་འདྲ་ཁེ་གོ་ཞིག་ལ་མེད་ཡ། ཨ་ནི་ཁ་བསྡུ་ར་འགྲོ། ཨ་ནི་འདི་བྱས་པ་ཁ་ཚ། དངུལ་འདི་ཀེ་ཤི་བཏོན་ནས་མ་སྤྲད་ན་ཡ་མ་ལ་ར་ཨེ་འདྲ་ཨོན་ལའིན་ག་ཅིག་འགྲོ་ད་ཡ་མ་ན་ཨེ་ཀའུན་ནང་གལ་སྲིད་བླུགས་པ་ར་བྱིན་ན་ད་ATM་ཡུ་སི་བྱས་ནས་དངུལ་མ་བཏོན་ཨེ་འདྲ་ཁེ་གོ་ཤི་ངོ་མ་རེད་སྙིང་རྗེ། འོན་བྱས་ན་ནི་ཀེ་ཤི་བཏོན་སྤྲད་བཞག་ཡ་པ་ཡ་ལག་པ་ལ། ཨ་མ་ལགས་ཀྱི་རི་ཨེག་ཤན་ཧ་འདྲ་ཞིག་འདུག་ཅིག་གཏོང་ར། ཨ་ནི་ATM་ད་ཕལ་ཆེར་ཕྱི་ལོགས་ལ་ATM་བཏོན་འདི་བྱས་ཨེ་འདྲ་འགྲོ་ད། ང་ཨེ་འདྲ་བརྙན་ཐུང་རྒྱག་ཨེ་འདྲ་འགྲོ་བྱས་ར་ཡོད་འགྲོ་བསམ་གྱི་མི་འདུག་ཡོད་མ་རེད། ཨ་ནི་རང་ཚོ་གཟིགས་གཟིགས་བྱེད་ད། ད་ལྟ་མ་གཞི་ནང་ལ་ང་ཉི་མ་ཁ་ཤས་ཤིག་རིང་ང་མ་གཞི་སླེབས་མེད་ཡ། དེ་མ་བེ་ལོག་གི་འགྲོ་ཡ་པ་ཉི་མ་ཁ་ས་གསུམ་བཞི་ཙམ་ཞིག་མ་གཞི་མེད་ཡ། ཨ་ནི་དེ་ཁ་ས། ནང་ལ་མཉམ་དུ་ལས་ཀ་ཡོད་འགྲོ་དེ་ཞིག་མི་འདུག་ལས་ཀ་ང་སླེབས་པ་དང་ནང་ལ་ལས་ཀ་བྱེད་མཁན་ཁ་སང་འདི་ངེད་ནི་ཁོ་ཚོ་གང་ལ་མི་འདུག་མི་འགྲོ་གྲོངས་ནས་ལས་ཀ་བྱེད་མཁན་ལས་ཀ་དེ་མཚམས་བཞག་ཡིན་ས་ད་ར་ཡ། ད་ལས་ཀ་བྱེད་མཁན་བི་སླེབས་པ་ཁ་བསྡུ་རྒྱབ། ཁ་ར་མ་འདི་ཆུ་བཏུང་ཆུ་རྒྱུ་དེ་ཚབ་ཤ་ཡིན་འགྲོ་བྱས་སང་ཚོ་དེ་ཆུ་བཏུང་མཐུག་པོ་ཆགས་འགྲོ་བྱས་ཧོང་འགྲོ་དེ་ཡིན་སར་མི་མ་ཏན་ཆུ་ར། འོན་ཏེ་ལས་ཀ་བྱེད་མཁན་འགྲོ་ལས་ད་ཨ་ནི་ཕལ་ཆེར་ད་རིང་ཉི་མ་ཐ་མ་འགྲོ་ཅིང་སར་ལས་ཀ་བྱེད་མཁན་དེ་ཚོ་ག་ཅི་ར། འོན་ཏེ་རྩིས་རོ་རྒྱ་ཨ་ནི་ཨ་ཕ་ལས་ཀ་ཚོ་ཚང་མ་ཏག་ཏག་ཆགས་སྡོད་མི་འདུག་མིག་འགྲོ་ད་ཨེ་འདྲ་བྱེད་དེ་ཤི་ད་ངས་འོན་ཏེ་བད་ཁོ་ར་ཨེ་འདྲ་ཟི་ལིང་བི་ལིང་འགྲོ་རེ་ཤི་ད་ངས་དཀྱིལ་མ་ལ་ཀེམ་ར་འགྲོ་ལྟོས་ཨེ་འདྲ་བྱེད་ནར་ད་ར་མིན་སི་ཨེ་འདྲ་བརྙན་ཐུང་བཟོས་བྱེད་དུ་མི་འདུག་ཁ་པར་མ་སྟོན་འགྲོ་བྱེད་ནར་ད་ར་ཚང་མ་ཅག་སིང་ར་ང་ལ་བཀའ་བཀྱོན་ར་ཉོ་གོ་དེ་ཡ། ད་འོན་ཏེ་ངས་དཀྱིལ་མ་ལ་དུས་ཚོད་རག་ན་ར་ཨ་ནི་མགྱོགས་པོ་མགྱོགས་པོ་ཏིས་ཏིས་སྟོན་གྱི་སྟོན་ཆོག་ར། ཨ་ནི་རང་ཚོ་གཟིགས་གཟིགས་བྱེད་ད་ཉམས་ལགས་ཀྱི་རི་ཨེག་ཤན་དེ་མི་འདུག་ཇེ་ནུན་རེད་ད་ངས་ཨེ་འདྲ་རྔན་པ་སྤྲད་འགྲོ་བའི་ལབ་མེད། ཡུ་ཊུབ་ག་ཅིག་པེ་མེན་ནས་རེད་འགྲོ་ད་ཨེ་འདྲ་ཁེ་གུ་ཞིག་ལབ་མེད་ཡ། རང་ཚོ་གཟིགས་གཟིགས་བྱེད་ད་ད་ང་ཏིས་ཨེ་འདྲ་མགྱོགས་མགྱོགས་ཕྲེ་ཤ་ཨབ་ཅིག་བྱེད་ར། ཨ་ནི་དངུལ་དེ་ངོ་སྤྲོད་པ། ཨ་ནི་སྟོན་སྟོན་ཆོག་གོ། KFC་ཁྱེར་བར་KFC་སམ་ཀིམ་པ་ལེན་ཀིམ་པ། ནང་ནས་ག་ལ་འདོན་པའི་ཨ་མ་ལ། ཞིང་ཚང་ལ་རྔན་པ་ཉོ་བ་སླེབས་འདུག་ཞིང་ཚང་རྔན་པ་ཉོ་བ་སླེབས་ར། ང་ར་ཕྲུ་གུ་ལ་རྔན་པ་ཉོ་བ་སླེབས་འདུག་མོ་ང་ར་པི་ཛ་ཟ་དེ་ནང་ཁ་ལག་མ་ཟ་ར་ཉོ་ག་ལ། དེ། ལགས་ལ་ཕའི་ནལ་ལི་ATM་ནས་པེ་ཤ་རག་སོང་། ATM་མི་ཤུ་འགྲོས་ཅི་མི་རྒྱུག་ཀེ་ཤི་ཐོན་ཀེ་ཤི་མ་ཐོན་ན་ནི་ར་ཡང་ཨེ་ཀའུན་ཊི་ནང་བཏང་ན་ད་ར་ཡ་མ་ATM་འགྲོ་བེད་སྤྱོད་བྱེད་ཤུ་ངོ་མ་ར། ད་དེ་སྟོན་ཚང་མ་བ། རི་ཨེག་ཤན་རི་ཨེག་ཤན་ཏག་ཏག་ཨ་མ་ལགས། ག་ཅི་དེ་ཡོད། ཇ་བསྐོལ་ཏེ་ཡོད། མཉམ་ལ། ཆུ་ཚོད་3པ་དེ་ཇ། ཨོ་ཧོ། ད་རིང་ངའི་བུ་མོ་ང་ལ་རྔན་པ་དཔེ་མང་པོ་སྟེར་སོང་ད། ལོ་གསར་རྔན་པ། ཨ་བུ་འདུག་ག་ནས་ག་ནས་ལེར་འདི། ཡུ་ཊུབ་པར། ཡུ་ཊུབ་པེ་མེན་ར། སབ་སི་ཀ་རེབ་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ལོ་གསར་རྔན་པ་ར་མོ་འདི། ང་ལ་ལོ་གསར་རྔན་པ་ཨ་ནི་ངེད་ཀྱི་ངའི་ཀྲི་ནི་བི་ཙེ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཨ་ནི་ང་དགོན་པ་ལ་འཕྲིན་བཅོལ་མང་པོ་ཕུལ་གི་ཡིན། ཁྱེད་རང་ཚོ་གི་བསམ་དོན་མྱུར་དུ་འགྲུབ་པ་དང་། འདི་ཚང་མ་འཕྲིན་བཅོལ་ཕུལ་ཡོད། ན་ཚ་མི་ཡོང་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་སབ་སི་ཀ་རེབ་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། སབ་སི་ཀ་རེ་བར་ཚང་མ་ལ་ཐུགས་རྗེ་གནང་ལེ་ར་མ། སབ་སི་ཀ་རེ་བར་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། མ་གཞི་འདི་གང་ཟག་འདི་མར་ད་འདི་གང་ཟག་ཡུ་ཊུབ་པེ་ཤ་མར་ད་འདི་ཚང་མ་འཕྲིན་བཅོལ་མ་ཕུལ་མ་དོ། མ་རེད་འཕྲིན་བཅོལ་ད་ངས་ཕུལ་གི་རོ་ཨ། ཚང་མ་ལོ་ལ་ཏིས་ཏིས་ཏིས་ང་ར་བེ་ཏིས་ཏིས་སབ་ཏིས་འདི་འདི་གང་ཟག་ཡ་འདི་མར་ད་ཡུ་ཊུབ་པེ་མེན་མར་དོ་བས་འདི་ནང་ལོ་ལ་འདི་ག་རེ། ལོ་གསར་རྔན་པ་བཏང་དོ་ཨ་ཅེ་འོན་འདི་ན་འོན་འདི་གི་ཡོར་འདི་ན། ང་འདི་ག་རེ་མ་རེད། ང་འདི་ཨ་མ་ང་ཨིན་དྲི་མང་པོ་སབ་སི་ཀ་རེབ་ཡུ་ཊུབ། མཆོད་པ་ཡི་ཕུལ། ང་རང་པའི་འདི་ནས་ཉོ་ཆ་རྒྱབ། ཏ་ཏ་ཏ་ཏ། ཚེ་དང་ང་ཨིན་དྲི་མང་པོ་ཡུ་ཊུབ་ནས་ཡུ་ཊུབ་པེ་མེན་ཨིན་དྲི་མང་པོ་བཏོན་ནི་ཨ་མ་ལ་སྤྲད་འདྲེ་རང་སུ་ལྟ་ཡོད་ལྟ་མི་ཨ་ཉ་ཅི། ཨིན་དྲི་མ་ལབ། ཚུར་ཟེར་མ་རེད། ག་ཚོད་གཟིགས་པ་ཡིན་ནའི་གི་ཐུགས་རྗེ་གནང་རེད། ཐུགས་རྗེ་ཆེ་གནང་རེད། ག་ཚོད་ག་ཚོད་ལྟ་ནས་ཐུགས་རྗེ་གནང་ར་མ། མི་གཅིག་བི་ཝར་གཅིག་མ་ཞིག་མེད་ནས་ར་བི་ཝར་གཅིག་འདིར་ཐུགས་རྗེ་གནང་ར་མ། ཨ་ནི་ཕྱོགས་མཐའ་ཁག་ལ་བཞུགས་པའི་ངའི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ལེ། ཨོ་ཨ་མ་ལགས། ཕྱི་རྒྱལ་ལ་བཞུགས་མཁན། ཨ་མ་ལགས་ང་ཚོ་འདིར་འགྲོ་ར་མོན་གྷོ་ལ་འགྲོ་ར་ཡ། ངོ་མི་ཁ་ར་ཡུ་ཊུབ་ལྟ་ནས་ངོ་ཤེས་ཀྱི་ཡོད་ལ་ཡི་མང་པོ་ལེགས་ལ་ཨ་མོ་ལ་ཡ། ཕྱི་རྒྱལ་ལ་ང་ཚོ་གཞིས་ཆགས་མང་པོ་ཡོད་རེད། ཨ་ནི་ངོ་ཤེས་པ། ས་ཆ་ག་བ་ནས་ལྟ་གི་ཡོད་ང་རང་ལོ་གཅིག་པ་ཡི་མང་པོ་ཡོད་རེད། ལབ་ཨ་མོ་དེ། ཨ་ནི། ས་ཆ་ག་བ་ནས་ལྟ་གི་ཡོད་ནས་ཨ་མོ་ངོ་ཤེས་ཀྱི་འདུག་བ་ཀོ་མེན་ནང་བྲིས་ལ། ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་ནའི་རེད། རྒྱ་གར་ནང་ལོགས་བཞུགས་མཁན་ཡིན་ནའི་རེད། ཨ་ནི་ཚང་མ་ལ། ག་བ་ནས་ལྟ་གི་ཡོད་ནས་ས་ཆ་ཀོ་མེན་ནང་བྲིས་ལ། ག་ནས་གཟིགས་ཀྱི་ཡོད་ནའི་རེད། ཨ་ནི། ཀོ་མེན་ནང་བྲིས་ལ། ཀོ་མེན་ནང་ལ་བྲིས་རོགས་གནང་། ང་དེ་འདྲ་ཤེས་ཀྱི་མི་འདུག་ར། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་མ་ལ་འདི་ལབ་ལ་ལ་ཅུ་ར་ཡང་ཁོང་ཚོ་ར་འདི་བྱེད་ཡ་མོ་མིག་ཆུ་ག་ཞིག་ཏུ་ད། ཁྱེད་མ་རེད། མོ་མིག་ཆུ་ག་ཞིག་དགའ་པོ་བྱུང་། འདི་གང་ཚང་ཡུ་ཊུབ་མར་དང་མ་གང་ཚང་ངེ་ག་ཅིག་མར་དང་ཨ་ཅག་ག་ཅིག་ཡོད་དང་ཨ་ཅག་ག་ཅིག་ཡོད་དང་། སོ་སོ་དཀའ་ལས་རྒྱག་རྒྱུ་ དེ་ལོས་ལོས་བཞིན་གྲངས་ཀ་བརྩི་འོ་ར་ད་རྗེས་ལ་ཏིས་ནི་ཐུག་པ་ཡིན། Oh my God. འོ་འདུག་འོ་འདུག་འོ་འདུག་གོན་ཅི་ད་གོན་ཅི་ད། Oh my God. I'm very happy. ཨི་ཅི་རྒྱལ་མར་ད་ཡ་མོ་ཨི་ཅི་རྒྱལ་ལེར་ད། དེ། མོ་ར་ཨི་མོ་ཤི་ནལ་ཆེ་ཤིང་རྗེ། མིག་མི་འདུག་ཀེམ་ར་དཀར་ཆོ་གེ་ཟ་ཨུ་ཏིས་ལས་ར། མིག་ད་ཨེ་འདྲ་རེད་ང་ག་ན་བེ། མ་རེད་མ་རེད་ངེ་ཡུ་ཊུབ་ནས་སྤེ་ཤལ་ལེར་ལ་ར་ཨ་མ་དགའ་ས་དགའ་མ་སེ་ཡ། དགའ་གི་ར་འདི་ད། དགའ་ས་འོ་ལེ། སོ་སོ་པུ་ཏིས་དཀའ་ངལ་ཆ་ན་དགའ་གི་ར་ཡ། སྤེ་ཤལ་མོ་སྤེ་ཤལ་ར་ར་མོ་ཨེ་འདི་ཆེ་ཤི་མོ་ཨེ་ག་རེ་ཨི་མོ་ཤི་ནལ་ཆེ་ཤི་མོ་ཤི། ཨེ་མ་ད། ཨ་མ་ད་ར་ང་ཨེ་རྒྱལ་པོ་མཐོང་འདི་ད་ང་ཨེ་གམ་རྒྱལ་པོ་ཆགས་འདུག་ར་ནི་དགའ་ཡ་འདི་སྤེ་ཤལ་ད། སྐྱབས་ཆེན་སངས་རྒྱས་ཐུགས་རྗེ་ཡི་ས་ཡི་དུང་ད། ཨ་ཅག་གི་སྙིང་རྗེ་བདེན་པའི་ལུགས། དེ་མ་ད་མང་ཉུང་དེ་མ་གཏོགས་མི་ཚང་མ་ལ་ཡོད་ར་པེ་ཤ་ད། མི་ཚང་མ་ལ། མང་ཉུང་མ་ཞིག་མི་ཚང་མ་ལ་ཚ་སོབ་སོབ་ཡོད་རེད་སངས་རྒྱས་ཐུགས་རྗེ། ནོ་ཁོ་རང་ཟ་ཡི་འཐུང་ཡི་རེད། ང་ནི་གཅིག་ཡོད་ལ་ཡོད་གིར་ཙམ་ར་མི་ཀེམ་ར་ལ་མ་ལྟ་ཅིག་ཕ་ནི་མ་ལྟ་དེ་ཞིག་ཧ་ན་ང་ནང་འདྲ་ཉིན་མང་པོ་བསྡད་མི་འདུག་ང་འདི་པེ་ཤ་དེ་སྟོན་ཆེད་དུ་ར་ཁ་སང་ཨར་ཇུ་ནི་འགྲོ་འགྲོ་ང་ཚོ་དེ་ལ་ATM་ཡོད་ར་འགྲམ་དེ་ལ། འགྲོ་མི་འདུག་ར་ཨར་ཇུ་ནི་འགྲོ་འགྲོ་ཨར་ཇུ་ནི་ལ་བི་ATM་གཅིག་ལ་ར་སྒོར་མོ་1000་མ་ཞིག་སྟོན་མི་འདུག་ཨ་ནི་ཨ་མ། ཚ་བ་སྐྱིད་པོ་ལེ་འདུག་དཔེ་སྐྱིད་པོ། སོ་སོ་སྤུ་གུ་ལས་ཀ་བྱེད་ནི་གླ་ཆ་ལེན་རྒྱུ་འགྲོ་ཚོར་བ་འགྲོ་ལས་སོང་། ཨེ་ལེ་ད་ཡ་སྙེ་མ་ང་ལས་ཀ་བྱེད་དུས་ཡ་པེ་ཤ་ར་པེ་ཤ་ལེན་ཉུང་སྙེ་མ་ར་ཉུང་མེད་འགྲོ་བྱས་བྱས། ཨེ་འདྲ་རེད། དེ་དུས་མ་རེད་དེ་དུས། པ་ལ་ལ་སྙེ་མ་སྟེ། ཡོད་མ་རེད་པོ་ཊུ་ལུ་ངའི་ཡུ་ཊུབ་ལ་མིག་ལྟ་ཡི་མི་འདུག་ཡུ་ཊུབ་ག་རེ་སབ་པོར་བྱེད་མི་འདུག་ཨ་ནི་ཡོད་མ་རེད་ར། ཡུ་ཊུབ་སབ་པོར་མ་བྱེད་ན་སབ་པོར་མ་བྱེད་ཡོད་མ་རེད། ཙི་མི་ཙི་ཨ་ཕ་ལ་སྙེ་མ་ཨ་མ་དེ་གམ་ས་སྤྲད་མེད་ད་ངས་ཏིས་ཤིག་སྤྲད་པ་མོ་ལ། པོ་ཊུ་ལུ་མོ་ལ་སོ་རི་ཇེག་བཏང་རི་ཇེག་སྙེ་མ་མོ་ལ་སོ་པོ་རྩ་བོད་ཡིན་ལ་སོ་ད་ད། བེར་ང་ཇ་མ་ཆེན་ཤ་སེ། པོ་ར་ཡིན་རྗེས་ང་ཚོ་ཨ་ཕ་ཁྱེད་ངོ་ར། སྙེ་མ་པོ་ཀར་མིན་འགྲོ་ཏི་ར་ཨོ་ཉི་ལེན་གིར་ད་ར་གོ་ཡོད་དུས་བསམ་པ་ར་མ། ཡ་ཤ་མ་ཤ་ལ་ལ་པོ་ཀར་ཆེན་པོ་བྱེད་ར་ལ་འགྲོ། ཚོད་ས་ཞིག་དེ་རིང་། ཚོད་ན་ང་ཟ་ཡིན། དེ། ཨིན་ཇི་དེ། ཚོད་ས་ཤ། དེ་ཟ་ཡ་དེ་དེ་ལ་ཀྱང་ཡིན། དེ། དཔེ་ཡག་པོ་ཚོས་ཤིག་ད་འདི་ཞིམ་པོ་ང་ཚོ་དེ་ལ་ར་དེ་ང་ཚོ་ཨ་མ་ལ་ར་ཅོག་ཙོག་འགྲོ་དེ། ཨོར་གེ་ནིག་ཤིང་ཏོག་སྐྱེ་ངེས་འགྲོ་འདུག་ཡ། ཀེ་ལ་ཀེ་ལ་སྐྱེ་ངེས་ཡོད་ཨ་མ་ལ་ད་དེ། ད་ལ། ནང་ག་ཅིག་ར་མ་དེ་ཚོ། ནང་ག་ཅིག་ཨ་མ་ཆ་ལུས་ས་ད་ཕ་ཡ་ཆ་ལུས་ས་ཨ་མ་ཆ་ལུས་ས། ད་རང་གོ་རྒྱུ། ལུས་མ་རེད། ལུས་མ་རེད་ལུས་མ་རེད། ག་ལ་མེ། པོ་པོ་པོ་ལོ་ས་སྙེ་མ་མོ་ལམ་པ། ཨ་ཕ་མ་རེད་མ་རེད། ཨ་ཕ་ལ་ཇ་བླུགས་ནས་བཞག་ཡོད་ཚ་བོ་ཚོས། ཅོག་ཙེ་གང་བཞག་ཡོད་ཁྱོད་བ། ཨ་ལས་ལོ་ཡ་ཡ། སུ་ལོ། པོ་ལ་ད་ར་པོ་ལ་ད་བརྩེ་བ་ཡོད་ཨ་བ། ལབ་ལེ་རེ་ཞིག་ར་པོ་མོ་གཉིས་ར་ཨ་མ་ཡོད་བརྩེ་བ། དུས་ཚོད་ཏག་ཏག་ལ་ཡ་ཇ་དང་དེ་ཚོ་ཚང་མ་དུས་ཚོད་ཏག་ཏག་ལ། སྤྲད་ངེས་ཀྱི་བཀྲིས་ར་ཨ་མ་ཡི་ར། མ་ལས་ཀ་བྱེད་ན་ད་དུས་ཚོད་ཏག་ཏག་མ་ལས་ན་ད་པོ་ཡི་ར་ཁྱོད་ཤི་ལེགས་མར་ད་ཁྲུན་འདིར་ཧོ་ཡ། ཨ་ནི་ཡ་ཉི་དེ་ཅིག་གཏོང་ད་ཨ་ལོ་འོ་ཉི་དེ་ལ་ས་ང་ཚོ། ང་ཚོ་ཨ་མ་ལ་ར་ཡ་དེ་ཡུར། ཤིང་ཏོག་རོ་ཡ་ནང་། ནང་ལ་སྐྱེ་རྒྱུ་རོ་ཀེ་ལ་རོ་དང་། པ་པ་ཡ་རོ་དང་ཨེ་འདྲ་རོ་དེ་ཡུར་ཧ་རེ། སྐྱེ་ག་ལེ་ཉེ་རོ་ནི་མང་ཁྲེར་ཡོད། དེ་ཉེ་ཅོ་ཅོ་བ་ཅིག་རུང་ད་ད། སེ་རབ་ཨེ་འགྲོ་ཤི་ད་དེ་ད། མེབ་འགྲོ་གར་ཤུ་ཤི་ཁོ་ར་ཁོ་རང་། རུམ་ར་ཁོ་ར་འདོད་པ་ཡོད་རྒྱུ་རུ་སེ་རབ་བྱས་ར་ས་ཨ་མ་པ་ལ་ཡི། སྐད་ག་ཚོད་རྒྱ་ནས་ར་ཁོ་ར་ཨུ་ཚུགས་རྒྱ་མ་ཉན་ར་ཅ་ལག་ཨེ་འདྲེ། དེ་གང་ཚ་དེབ་གཅིག་རུ་མ་ད་གཅིག་གཅིག་གཉིས་གཉིས་ཨེ་འདྲེ་བཞིན་ཡོད་རྩེ་རྒྱལ་གྱི་ཟུར་དེ་ར། ང་ད་ནང་ཞི་ར་བདེ་གོ་བི་མ་ར། བཟོས་རག་པའི་མ་ཟེར་ནི་བཟོས་པའི་མེད་བ། ཨེ་འགྲོ་རེད་ཤག་ད་ཡོ། དེ་ཁ་ས། པེ་ཤ་བཏོན་དེ་དཀའ་ལས་ར། དང་པོ་ཧོང་ཁ་ཆེ་སོག་ཟེར་ང་། ATM ལ་པེ་ཤ་བཏོན་དུས་བསམ་པ་ལ་ཡོད་མ་རེད། རྒྱ་མི་ཞིག་འདུག་ད་ར་ཡིན་ཅེ། འོན་ཅི་ན། ང་ཚོ་རོ་ཞིག་ནར་ད་སོ་སོ་བོད་པ་བོད་པ་འགྲོ་ད་རྒྱ་གར་འགྲོ་ལ་ན་བོད་པ་བོད་པ་ལ་ཏི་སི་ཆེ་མང་རུ་ལི་ར་ཡ། མི་དེ་ར་ཡིན་ཅེ་ATM ཁྱེར་ཤི་ད་པེ་ཤ་བཏོན་ཡིན་ལ་སི་ད་ར་ཡ། པེ་ཤ་འདི་ཤི་ATM ཡུ་སི་ཤི་མི་འདུག་ང་ལ་ཁ་ལ་སི་ལ་ཡ། པེ་ཤ་བཏོན་རོགས་བྱེད་ད་ལ་སི་ཡ། ག་ཚོད་གོ་ལ་མ་20000་བཏོན་ད་ལ་སི། ངེ་ལམ་པ་སྟོང་དང་ང་ཚང་མ་ATM པིན་འགྲོ་ཇོ་ལོ་ར་སམ་པིན་ཇོ་ལོ་ཡན་པ་ལམ་པ། 20000་ཅི་ལ་སི་ཡ་ཡ་ཨེ་སིང་དུ། ཨ་ཉེ་འདྲི་ལམ་པ་ཁ་ས། 20་རྡོག་རྡོག་བཏོན་མི་འདུག་ཁྲི་གཅིག་གཅིག་བཏོན་སྤྲད་འོ་ལོ་ལམ་པ་ང་ཚོ་འདི་ང་ཏག་ཏག་པེ་ཤ་བཏོན་དེ་འོ་དུས་དུས་ངེ་ལ་ས་ATM ང་སི་ཁེན་འགྲོ་མ་ད་ལོ་ལོ་ཡ། ལི་མིཊ་སྐོར་ཁྲི་གཅིག་གཅིག་རེད་ཤག་འོ་འདི་ཨན། དེ་ལ་ཕ་ནས་བཏོན་ཚར་ར་དང་པོ་ཕ་ནས་བཏོན་ར་འོང་ཨན་ད་རིང་འདི་ལ་ང་རང་ཚོ་ཀེམ་ག་ཅིག་ATM ཡོད་ར་ཡ། ག་རེ། ད་དང་པོ་དགོང་དག་ཀེམ་ATM ལ་སྟོན་ག་འགྲོ་དུས་བསམ་པ་མི་འདུག་ཡ། ག་རེ་སར་ཝར་ག་རེ་ཅིག་བྱས་ནས་སྐར་མ་ཁ་ཤས་ཤིག་ནང་སླེབས་ཀྱི་ལ་ཁྲིད་ཤག་ཆུ་ཚོད་1་འགྲོ་ལས་བྱེད་མི་ཐུབ་ཨན་ད་རེས་ད་ག་སྟག་སྒྲོན་པ་ད་རེས་ཏག་ཏག་འདི་བྱས་ཤག་ག་རེ་ATM འགྲོ་དུས་ཡ། ཡོ་ཡོ་དེ་ནི་སྟོན་པ། འོ་འདི་མི་དེ་སྙིང་རྗེ། ཁོ་རང་ཚོ་རྒྱ་མི་ལ་མ་ལ་བྱེད་ར་ང་ལ་ལས་བྱེད་མེད་པེ་ཤ་སྟོན་རོགས་བྱེད་ད་ལ་སི་ད་ར། ཡིད་ཆེས་མང་བྱས་ཇོ། ངས་སྟོན་པ་ཡ། རྗེས་ལ་ཁ་རེ་པིན་ཧ་གོ་ཡོད་ལ་ཡིན་ད་ར་ཡ། ང་ཆེ་ཤིང་མེད་ལ་སེ་འགྲོ་ཡ། ད་ང་བསམ་པ་པིན་ཧ་གོ་མར་བསམ་ས་ཉིན་ནམ། པིན་ཧ་གོ་མེད་ན་པེ་ཤ་ཨ་འདྲི་སྟོན་ཡིན་ལམ་པ་ཡ། ཅི་ལོན། པ་སི་ཝར་ཌི་ལེན་ད་ར་འོ་དོ་མེད་ད་བའི་ག་ན་ལ་སི་ར་ཡ། ལ་སི་ཡིན་ཅེ་ཁོ་རོ་ནེམ་ཆུང་པ་ནེམ་ས་སྒོར་མོ་ཁྲི་གཅིག་མ་ཤི། ཁྲི་གཅིག་མ་ཤི་སྟོན་དུ་མ་སི། གཉིས་པ་དེ་དར་ག་འགྲོ་དུས་བསམ་པ་ཡ་འགྲུལ་མི་འདུག་ཡ། ཡ་ཨ་ནི་འགྲོ་གི་རེད་ད་ཨ་ནི་ཏན་ཏན་ཆེ་གོ། རང་ཚོ་མི་ཚོ་ང་ཡོད་རྒྱག་པ་ལས་ད་ཉ་མ་ང་ཡོད་སྐམ་པོ་འདུག་ཁ་ལག་ཏེ་སི་ཡང་སྐྱོ་ཟ་འོ་འདུག་ལ་ཨ་མ་ང་ཁ་ཚིག་ཁ་ལེ་དུ་ག་འདྲེ་འདུག་ཁ་ལག་ཡག་པོ་ཟ་འོ་འདུག་ཡ་མ་ང་། ཁ་ལག་ཡག་པོ་ཟ་འོ། ཟ་འོ་འདུག་ཡ་ལེ་འདི། རྒྱག་པ་ཆ་ན་ནི། ཏིས། རྒྱག་པ་ཆ་ན་ཟ་འོ་འདུག་ཆ་ཡ་མ་ར། ཉམ་པོ་ཅན་ཏེ། ཨ་ནི་སྐམ་པོ་སྐམ་པོ་ཤིག་ཨ་མ་འོ་འཛུ་ར། མ་རེད་ཨ་མ། ད་མི་འདི་ཚོ་ང་ལེར་ད་ཡ་ཨ་མ། ངས་སྔོན་ཆད་ན་ལོ་གསར་བར་དུ་ང་སྐམ་པོ་བཟོས་ཕྱིར་ཨ་མི་འདི་ཚོ་ང་ལེར་ད་སྐམ་པོ་བཟོས་མི་འདུག་ལ་ན་ད་བེ་ལོག་བེ་ཐུང་ར་མི་འདི་ཚོ། ཨ་མ་ལ་མོ་དུ་ཨ་མ་མ་བཟོས་ལ་ལ་ཡི་ལ་ལ་མོ་དུ་ཡ། ད་ལྟ་ངའི་རྩ་ལས་ཡོད་དུས་ཙམ་པ་ད་ངས་ཁ་ལག་སྤྲད་དེ་ཕྱིར་ར་མང་ས་རྒྱུ་ར། ད་ང་མེད་ན་སོ་སོ་འདོད་པ་ར་ས། ཡ་ད་ང་མ་ལབ་སྐམ་པོ་བཟོས། ཡང་སྐམ་པོ་ཏིས་སྐམ་པོ་ཏིས་བཟོས་ར་ཡ། ཡ་ཡི་ལེར་དེ་ནང་གཅིག་ལི་ར། ཨུ་ཨེ་ལི་ཆ་ག་འདི་ཆ་ཆ་མ་ང་། मैं ही दे देगा। ले गया, उसका हिसाब पर, उसका हाथ में दे दिया, बोल देना। ཨོ་དེ་ཡ་ནི་ར། हाँ, हाँ। ठीक है। ཁ་ལག་ར་ཏིག་ནང་ལ་སླེབས་དུས་ཏིས་རྒྱག་པ་རོ་དེ་མི་ཚོ་པུ་རི་རི་འགྲོ་མེད་ན་ད་མ་རེད་ཨ་མ་འོ་ཚོ་ར་དེ། མི་ཚོ་སྐམ་པོ་ཡག་པོ་བརྩིས་དང་ཅི་ཐང་ད་སྐམ་པོ་ཟ་ཐོག་དེ་འོ་ཡག་པོ་ཡོད་རོ། अभी कितना बच गया? ཡིན་ན་ཡིན། སྐམ་པོ་སྐམ་པོ་ཅི་ཐང་ཡིན། अभी གཞན་ཚོ་དཔེ་མཐོང་གི་འདུག་ཡ། མར་ད་མར་ད། ཨ་མ་འོ་ཚོ་ར་ང་ཆུང་ཆུང་ནས་བཞིན་ཡ་ཨེ་འདི་པུ་རི་རི་མཐོང་དེ་ར་འོ་འདི་སྐམ་པོ། དང་ཤོས་ང་ན་ནིང་སྐམ་པོ་ཡོད་མང་པོ་བཟོས་དུས་བསམ་པ་ལ་ག་འདྲ་ཆགས་འདུག་འོ་དེ་དུས། ཤི་སྐྱོང་འདི་འདྲ་ཆ་ཤི་ན། འོ་ལེ། ཤི་སྐྱོང་ཤི་སྐྱོང་འདི་ར་ཀི་ལོ་80་ཡོད་ད་ལོ། ཀི་ལོ་80་ཤི་སྐྱོང་མི་འདི་ཀི་ལོ་80་མ་ཆགས་ཉམས་པོ། ཆེན་པོ་ག་ཚོད་འདུག་ལོ་རེ་अभी तुम 25 का हिसाब से 17 ངའི་ལག་པ་ངའི་ལག་པ་ལ་ལྟ་ར་ཨ་མ་གཅིག་ལེར་ལྟ་ར་ཨ་མ་ལག་པ་ཧན་ཏེ་ད་ལོ་ང་ལག་པ་ཡོད་ཀའོ་ཆ་ཤི་ལ་ཡིན་ད་ར། དགུན་ཁ་ལ་འགའ་དེ་ཨ་མ་ལྟ་ད་ལག་པ་ལག་པ་ལག་པ་ལྟ་ན་ཧན་ཏེ་ལས་མང་པོ་བྱེད་ངེས་འགྲོ་འདུག་ལས་ཉུང་ཉུང་བྱེད་ངེས་འགྲོ་འདུག་ལས་ཀ་ད་བྱེད་འདུག་ཚིག་ཚང་མ་འདུག་རྡོག་རྡོག་ཆགས་འདུག་ཚིག་ཚང་མ་རྡོག་རྡོག་ཆགས་ཤི་ད་ཚིག་དེ་ར་ང་ཚོ་ཀྲག་ཀྲག་ལ་དེ་ར་མ་ཀྲག་ཀྲག་ལ་དེ་སྤོ་མོ་བི་ཟི་ཞིག་བད་ཁོ་ར་དེ་ནང་ལས་ཀ་བྱེད་ངེས་ལས་ད། ཡ་ད་ཕལ་ཆེར་ད་རིང་ཡིན་ནོ་དེ་དེ་ག་སི་ར་མཚམས་བཞག་འོ་ཟེར་ཁ་ར་ན་ཐོག་ས་རང་ཚོ་སྤོ་མོ་བད་ཁོ་ར་བི་ཟི་ཞིག་ང་ཚོ་དེ་ག་རེ། ནང་ཐོག་སྒང་དེ་ལ་བསྡད་ས་རུ་བཟོས་ཡོད་ད་ར། འོང་འདི་ག་ཅིག་ཁ་རེ་ལས་ཀ་བྱེད་མཁན་ཚོ་ལས། ཁོ་ཚོ་ཅིག་ད་དེ་རིང་ཉི་མ་ཐ་མ་ཡིན་དུས་ལས་ཀ་ཚང་མ་ཚར་ཞིག་ད་ར་ཡ་འོང་འདི་དངུལ་རྩིས་རུ་རྒྱག་ཨ་ནི་ལས་ཀ་ཚར་ལ་ནི་ད་སྔོན་ཆད་ན་ལས་ཀ་ཡང་དུས་ཡོད་ད་ར་ད་ལས་ཀ་ཡིན་དུས་ད་དཔེར་ན་རྩིག་པ་ལང་ཡ་ལས་ཀ་ཅིག་བྱས་ཡང་འདི་ག་ལ་ཁ་རེ་ཅིག་ཡང་འདི་ནེག་སི་ཁ་རེ། རྩིག་པ་ལ་ཡང་ང་ཚོ་སྒང་ནས་གཅིག་ལེ་ཡར་གཞན་པ་ཞིག་གཡོག་དང་འོང་དུ་གཡོག་ཉེ་ལོག་ག་ད་ཐང་ག་ལ་ཊའིལ་སིང་ན་ཡང་ཊའིལ་སིང་ངེ་དེ་ལོག་ག་ཨེ་འདྲེ་ལོག་ག་ཁ་ལོག་ར་ཁོ་རང་ཚོ་པར་ཊི་1 པར་ཊི་2 པར་ཊི་3་འགྲོ་ད་ཡང་འོང་འགྲོ་ད་ཕལ་ཆེར་པར་ཊི་1་ཚར་ཡིན་ས་རེད་ཡ། ཨ་ནི་ད་ལྟ་ད་ང་ཚོ་སྡེ་བ་ལ་འདི་རེད་ག་རེ་ཞིང་ཁ་འབྲས་བཏབ་པའི་འགོ་ཚུགས་འོར་ད་ར་ཡ་འོང་དེ་ཁོ་ཚོ་ཨ་ནི་མི་ར་ཡིན་མི་འདུག་ལ་ཡ་ད་ལས་ཀ་བྱེད་ངེ་འོང་དེ་གི་ཨ་ནི། ད་ལྟ་པར་ཊི་གཉིས་པ་དེ་ཚར་བ་བྱས་ར་ཨ་ནི་འོང་དེ་གི་ཁོང་ཚོ་གི་དེ་ཞིག་ད་ལས་ཀ་མཚམས་བཞག་ཞིག་ད་ཕལ་ཆེར་ ཞིང་ཁ་སྤྱི་ཟླ་ག་ཚོད་ད་སྤྱི་ཟླ་6་པ་7་པ་དེ་བ་ལ་ཞིང་ཁ་ཕལ་ཆེར་བསྡུ་ཉག་གོ་རེད་ཡ། ཨ་ནི་འོ་འདི་རྗེས་ལ་འདི་བྱེད་ཡོད་གྱུར་ད། ཡང་མིན་ན་ད་ཞིང་ཁ་བཏབ་པའི་སི་ཛན་དེ་རྫོགས་ན་ཡང་ཨ་ནི་ལས་ཀ་འགོ་ནས་འགོ་བཙུགས་ཡོད་གྱུར་ད། སྟབས་ཡག་ཤོས་ཡ། ཟང་ངེ་ཟིང་ངེ་གཅིག་ཡོད་པ་ལམ་ལ་མཉམ་དུ་ལྷོད་ལྷོད་བྱས་ཉི་མ་མང་པོ་མ་ར་ལྷོད་ལྷོད་བྱས་བསྡད་འགྲོ་བ་ར་ཡིན་དུས་ཡ། ཏིས་རྐུབ་བཙུགས་འདི་ར། བ་ཡ་དེ་དེ་ལ་སྐད་རྒྱག་དེ་དུས་མ་རེད་ཅིག་ཟང་ཟིང་ཚོགས་འགྲོ་ཞུ་ད་ཧོང་དེ་ང་བི་ཐ་གི་ཀེམ་ར་དེ་དུས་བསམ་པ་ཡ། བཀའ་བརྒྱུད་རེད་བཀའ་བརྒྱུད་རེད་བསམ་སོང་ད་ག་ལེར་ཁོ་རང་ཚོ་ཚང་མ་ཡིན་ཅེ་བྲེལ་ལ་འགྲོ་ཅིག་ཟང་ཟིང་འགྲོ་ཆ་དེ་ད་ཡ་ཧོང་དེ་ཀེ་མ་ལ་ངས་ཀེམ་ར་སྟོན་ཅིག་སྐད་ཆ་རོ་བཤད་ཅུ་ཡིན་བྱས་ན། བུ་ཚོ་ཚོ་ད་ཡང་དུ་ཅ་སིང་གི་ད། ཧོང་དེ་ད་སྟབས་ཡག་ན་ང་ཉི་མ་ཧ་ཤ་ཞིག་རིང་ལ་སླེབས་ར་ཧོང་དེ་བཀའ་བརྒྱུད་རག་མ་སི་ཡ། ད་ངོ་ཨ་ནི་ཅིག་ག་རེ་ཡིན་ཅེ་ཕ་མ་ཚོ་ཨིན་འདྲ་རེད་ད་ཡ་སོ་སོ་སྤུ་ག་ཚོད་ཁ་ལོ། རྒྱགས་པ་ག་རེ་ཡོད་ནས་བི་ར་ད་གཟུགས་པོ་སྐྱོ་ཆ་ཤ་ཁ་ལག་ཡག་པོ་ཟ་ཅིག་ཅིག་ལ་ད་ང་ལ་ཁ་ལག་ལ་ཨེ་ལ་ཁ་ལག་མང་མ་ཟ་ལ་ཟིན་ནས་ཁ་ལག་བཅུད་ཆེ་ཟ་འགྲོ་ཡ། ད་ད་ཨི་གམ་རྒྱགས་པ་ད་ཨ་འདོད་ཁ་ལག་ལ་སྐམ་ཤི་ལ་ཟི་ཡ་ད་ལི་དུ་སམ་པ་སྐམ་པོ་དུ་ཟ་ད་ཉེ་ཉེ་རམ་ལེན་ཁ་ལག་ཟ་ནི་ཡོད་རྒྱགས་པ་ཆ་ལ་ཟི་ང་ལ་ཡ། ད་འོ་འདི་སྐད་ཚེ་རང་ཚོ་བེ་ལུ་བེ་ལ་ང་ལོ་གསར་སྐབས་སུ་ཐུག་བ་ར་ཞིག་ནར་དུ་ར། འདི་བུ་མོ་དེའི་བཙུན་མོ་ཚོགས་འདུ་ལོ་གསར་ཕོག་ཏུ་སྐམ་པོ་བཟོས་ཡ་ཡིན་ལ་སོ། ད་ད་རྒྱགས་བྲལ་ད་ལྟ་རྒྱགས་བྲལ་འདུག་འགྲོ་བསམ་ནར་དུ་ཉམས་ལར་དུ་ལོ་ཨམ་ལ་དུ་བཟོས་རང་མ་ས་སྐམ་པོ། ཡ་ནི་ཨམ་ལ་དཔེ་དགའ་ཞུ་ཡ་ནི་ཨ་ཕ་ནི་ཨ་ཕ་ཉེ་ལ་ས་ཨ་ཕ་ཉེ་མོ་མོ་ལ་སི་ཡ་མོ་ལ་ནི་ད་ལྟ་ཧ་ད་གོ་ཡ་མི་འདུག་འགྲོ་ལ་སི་འདི་ཨ་ཕ་ཁོ་ར་ཡོད་སར་སྤོ་མི་འགྲོ་ཡ་འོ་འདི་ཨ་ནི་ད་སུ་སུ་བི་ད་ཁ་ལོར། ང་རྒྱུན་རིང་པོ་ཞིག་ལས་ཀ་འགྲོ་མ་བྱས་འདི་བྱེད་དུས་བསམ་པ་ལ། ཅིག་རྒྱུན་རིང་པོ་ཞིག་བྱས་ནས་ཡོད་འདི་སོ་སོ་ཁ་ལོག་རེད། ད་སོ་སོ་གི་ས་བཞག་རྒྱུ་ག་ཅིག་དངུལ་འགྲོ་ར་ད་སོ་སོ་ད་ཡུ་ཊུབ་བཟོས་ནས་ད་དཀའ་ལས་རྒྱབ་འགྲོ་ར་ད་དེ་རང་ཚོ་ཡང་དེ་པག་པག་པག་ལ་འགྲོ་ར་ཡ། ག་རེ་གང་བཟོས་གོ་བསམ་བློ་རོ་བཏང་ཨེ་འགྲོ་ད། འོ་འདི་ལྟར་ཡང་མི་ཚོ་ད་སྔོན་ཆད་ན་ལས་ཀ་ཚང་མ་སོ་སོ་སོ་དཀའ་ལས་ཡོད་ར་ནས་9 to 5་ན་བཞིན་ཁ་ལོག་ར་ད། 9 to 5་ལས་དཀའ་ལས་ཁག་ཡོད་རེད་འགྲོ་ང་ལ་ཡིན་མེད་ད་ཡང་9 to 5་ན་བཞིན་དཀའ་ལས་ཡོད་མ་རེད་པའི་ལས་མེད་ཡོད། ད་སོ་སོ་སོ་ལ་དཔེ་དཀའ་ལས་ཡོད་ར་ད་ཀུན་དཀའ་ལས་རྒྱག་འོ་ར་སུ་ཡིན་ནས། ད་འོ་འདི་སོ་སོ་དཀའ་ལས་ཅིག་རྒྱག་རྒྱུ་འདི་ག་ཅིག་འདི་སོ་སོ་ཕ་མ་ལ་སྤྲད་རག་རྒྱུ་དེ་མི་འདོད་སེམས་པ་སྐྱིད་པོ་བྱུང་སོང་ཡ། ཨ་ནི་འདི་ཚང་མ་རང་ཚོ་གཟིགས་མོ་བ་མི་གཅིག་གཅིག་ག་ཅིག་བཀའ་དྲིན་གྱིས་སྒྲུབ་ཐུབ་བསམ་གྱི་འདུག་ཡ། འོ་འདི་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་གཞན་པ་ཁ་ལོར་ད་ཁྱེད་ལ་ཡ་འགྲོ་མི་འདུག་ད་ཕལ་ཆེར་ལོ་གསར་སླེབས་འགྲོ་ཡོད་དུས་བསམ་པ་ད་མགྱོགས་པོ་མགྱོགས་པོ་ཡང་མི་ཚང་མ་སོ་སོ་སོ་ལོ་གསར་ག་ཅིག་གཙང་མ་བཟོ་ཡ་ད་གྲ་སྒྲིག་བྱེད་ཡ་ལ་བི་ཟི་ཡིན་གྱི་རེད། ཨ་ནི་ངས་བི་ཁི་སི་གཙང་མ་བཟོས་གྲ་སྒྲིག་བྱེད་ཤེས་སྐྱོ་འདུག་སྟོན་ཡ། ཨ་ནི་འདི་མཇུག་མ་བརྙན་ཐུང་ལ་ཡིན་ད་ལོ། ལགས་སོ། ཨ་ནི་དེ་རིང་བརྙན་ཐུང་འདི་ག་རང་ཡིན། ཨ་ནི་གཟིགས་མོ་བ་ལྷན་རྒྱས་ཚང་མ་དང་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྒོ་ནས་ཐུགས་རྗེ་གནང་། ལགས་སོ། ཨ་ནི་བོད་རྒྱལ་ལོ།